ཨོ། རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས་ཞུ། ད་དེ་རིང་འདིར་སྐབས་སུ་བབས་པའི་གནད་དོན་དེ་ག་རེ་ཐོག་ལ་ཞུ་རྒྱུ་ཟེར་དུས། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་གནས་ཚུལ་ཐོན་པ་ལྟ་བུ་དམིགས་བསལ་གནས་ཚུལ་གཅིག་དེ་ཅི་རེད་ཟེར་ཙམ་པ་ད། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ཨི་རན་གི་ཐོག་ལ་ད་ལྟ་འཛམ་གླིང་གི་ད་གལ་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་སྒོ་ཕྱེ་རྒྱུ་དང་འབྲེལ་བའི་གི་ཆེས་མཐའ་མའི་གི་འཐབ་རྩོད་ཀྱི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་དེ་ལ་ཨི་རན་གི་སྲིད་འཛིན་གྱིས་ཡིན་ན་ལན་འདེབས་བྱས་པ་དང་མཉམ་དུ་ཨ་ནི་ཅིག་ཕ་ནས་གི་ཆུ་ལམ་འདི་མུ་མཐུད་ནས་འགོག་ན་དེ་གི་འཛམ་གླིང་སྤྱི་ཡོངས་ལ་ད་དམིགས་བསལ་གྱི་དཔལ་འབྱོར་དང་དེ་འདྲ་གི་ཐོག་ནས་ད་ཛ་དྲག་ཇེ་ཆེ་འགྲོ་སྲིད་པའི་གི་གནད་དོན་ཟེར་ཡོད་ཀྱི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཡིན་ཙང་གནད་དོན་དེ་དང་འབྲེལ་བའི་ཐོག་ནས་ནི་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་3་པའི་གི་ཚེས་པ་22་ཉིན་མོ་དེ་ལ་གནས་ཚུལ་ཐོན་པ་ལྟ་བུ་ཡིན་ན་གོང་ཞུས་ལྟར། ཨ་རི་གི་སྲིད་འཛིན་ཌོ་ནལ་ཁྲོམ་ཕ་གི་ཡོངས་ཁྱབ་ཁོ་རང་གི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་གནས་ཚུལ་སྤེལ་བཞག་པ་གཅིག་དེ་ཅི་རེད་འདུག་ཟེར་ཙམ་པ་ད། ཨི་རན་གི་ཐོག་ལ་ཧོར་མུ་ཛི་ལབ་ཡ་འདི་སྒོ་ཕྱེ་རྒྱུ་དང་འབྲེལ་བའི་ཐོག་ནས་ཆེས་མཐའ་མའི་གི་འཐབ་རྩོད་ཀྱི་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་འདི་གི་ཐོག་ལ་བཀོད་པ་ལྟར་ཡིན་ན་ད་ཧོར་མུ་ཛི་ལབ་ཡ་འདི་ད་དུས་ཚོད་དེ་ཆུ་ཚོད་48་ཀྱི་ནང་ལོགས་ལ་སྒོ་མ་ཕྱེ་བ་ཡིན་ན། དེ་ནི་ཨ་མི་རི་ཀ་གི་དྲག་རྒོལ་ཆེན་པོ་བྱེད་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་འདུག་དེ་ཡིན་ཙམ་པ་ཆུ་ཚོད་48་ཟེར་ཡོང་དུས་ཙམ་པ་ཉི་མ་གཉིས། ད་དེ་རིང་དང་སང་ཉིན་གཉིས་བར་དུ་ལ་མ་ཕྱེ་བ་ཡིན་ན་ནི་དྲག་རྒོལ་ཆེན་པོ་བྱེད་རྒྱུ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཆགས་བསྡད་ཤག་དེ་ད་རེས་ཀྱི་ཉེན་བརྡ་འདི་འདྲ་ཡིན་ན། ད་ཨ་རི་དང་ཨི་ཟི་རལ་གྱི་བཤད་པ་ཡིན། ཨ་ནི་ཅིག་ད་ལྟ་ཡིན་ན་ད་ཨི་རན་གྱི་དམག་ལྟེ་གནས་དེ་ཚོ་ཡིན་ན་ད་90%་95་ད་ཕལ་ཆེར་མེད་པ་གཏོར་རྒོལ་བཏང་ཟིན་པའི་གི་དེ་འདྲ་གི་གནས་ཚུལ་བཤད་ནི་ལས་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཐོག་ལ་གཏོར་རྒོལ་གཏོང་རྒྱུ་མེད་ཚར་དུས་ད་ད་རེས་ཀྱི་ཨ་ནི་ཉེན་བརྡ་གཏོར་རྒོལ་གཏོང་རྒྱུ་ཡིན་ཟེར་གྱི་རེད་པ། ད་སྒོ་མ་ཕྱེ་བ་ཡིན་ན་ཆུ་ཚོད་48་ནང་ལོགས་ལ། ད་གཏོར་རྒོལ་ག་ན་གཏོང་ཡ་རེད་འདུག་ཟེར་ཙམ་པ་གཏོར་རྒོལ་གཏོང་རྒྱུ་དེ་གཙོ་བོ་དེ་ཨི་རན་ནང་ལོགས་ལ་ཡོད་པའི་གི་ད་ནུས་ཤུགས་ལྟེ་གནས་Power Plant ལབ་ཡ་ད་དེ་ནང་ལ་རྒྱབ་རྒྱུ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ལབ་དུས་ཙམ་པ་ད་གཙོ་བོ་དེ་Energy Site ལབ་ཡ་དེ་ནང་ལ་ད་དེ་ལབ་དུས་ཙམ་པ་དེའི་ནང་ལོགས་ལ་སྣུམ་གི་རིགས་ཡིན་ན་རེད། དེ་ནས་སོལ་རླངས་རིགས་ཡིན་ན་རེད། དེ་ནས་དེ་བཞིན་གྱི་ད་གློག་གི་རིགས་ད་ག་རེ་ཡིན་ན་དེ་ཚོ་གི་དམིགས་བསལ་གྱི་ལྟེ་གནས་དེ་འདྲ་མང་པོ་ཅིག་ཡོད་པ་ཤེས་བསྡད་ཀྱི་མི་འདུག་ཨི་རན་ནང་ལོགས། དེ་ཡིན་ཙམ་པ་ད་དེ་འདྲ་གི་གལ་ཆེ་མང་པོ་ཅིག་ལ་ཨ་ནི་ཅིག་དྲག་རྒོལ་བྱེད་རྒྱུ་དང་དེ་ཚོ་རྩ་མེད་གཏོང་རྒྱུ་གི་ཁོ་རང་གི་ཡོངས་ཁྱབ་ཀྱི་ད་ཆི་ཟེར་གི་རེད་ཁོ་ཅིག་ཐ་ཚིག་དང་ཡང་ན་ཉེན་བརྡ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་ད་དེ་དང་འབྲེལ་བའི་གི་ཨི་རན་གྱི་སྲིད་འཛིན་མ་ཟོད་ཕེ་རེ་ཤི་ཁན་ལབ་ཡ་ཁོ་གིས་ཨ་ནི་སྤྱི་ཚོགས་དྲ་རྒྱ་གི་ཐོག་ལ་དེ་དང་འབྲེལ་བའི་གི་ལན་འདེབས་བཀོད་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་ཆ་ད་ལྟ་ཡིན་ན་གཙོ་བོ་དེ་སྙིང་དོན་དེ་ཅི་རེད་འདུག་ཟེར་ཙམ་པ། ད་ད་ལྟ་ཨ་མི་རི་ཀ་གི་བྱེད་སྟངས་དེ་འདྲ་ཡིན་ན་གཙོ་བོ་དེ་ཉེན་བརྡ་དང་ཨ་ནི་དྲག་སྤྱོད་པ་རིང་ལུགས་ཀྱི་བྱེད་སྟངས་ཅིག་ཡིན་དུས་འདི་གི་འདི་འདྲ་གི་བྱ་སྤྱོད་ཀྱི་ཡིན་ན་ཨི་རན་དེ་སྔར་ལས་ལྷག་ཙམ་གི་ཆིག་སྒྲིལ་དང་ཨ་ནི་ཅིག་ནུས་པ་ཇེ་ཆེར་འགྲོ་རྒྱུ་མ་གཏོགས་གཞན་པ་གང་ཡང་ཡོད་མ་རེད་ཟེར་ཡ་གི་གང་ལྟར་གོ་བརྡ་དེ་འདྲ་སྟོན་པ་དང་མཉམ་དུ། ཨ་ནི་ཁོ་བཤད་རྒྱུ་དེ་འཛམ་གླིང་གལ་ཆེ་བའི་གི་ཆུ་ལམ་ཧོར་མུ་ཛི་ལབ་ཡ་འདི་འདྲ་ཡིན་ན། ད་ཨི་རན་གི་ས་ཐོག་ལ་དྲག་རྒོལ་བྱས་དེ་ནི་ཨ་མི་རི་ཀ་གཙོས་པའི་གི་དེའི་གི་ཕྱོགས་གཏོགས་ཟེར་ན་རེད། ད་དེའི་གི་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་གི་ད་མཐུན་ཕྱོགས་རྒྱལ་ཁབ་ཟེར་ཡོང་དུས་ཀྱི་ཨི་རན་གི་ཐོག་ལ་ཐད་ཀར་ལ་ད་དྲག་རྒོལ་བྱེད་རྒྱུ་དེ་འདྲ་མ་བྱས་པ་ཡིན་ན་ཀྱང་ཨ་མི་རི་ཀ་ལ་ད་གོ་མཚོན་དང་ཅིག་དམག་མི་གི་དམག་སྒར་དེ་འདྲ་གི་རོགས་པ་བྱེད་དེ་ནི་ཡོད་རེད་པ། ད་དེ་ཚོ་གི་རིགས་མ་གཏོགས་པའི་གི་ཨ་མི་རི་ཀ་དང་ཨི་ཟི་རལ་གཙོ་བོ་གཙོས་པའི་ད་གཞན་པ་རྒྱལ་ཁབ་འཛམ་བུ་གླིང་གི་རྒྱལ་ཁབ་སུ་འདྲ་ཅིག་ཡིན་ན་དེ་ཚོ་གི་ཨ་ནི་ཅིག་སྣུམ་ཕར་ཚུར་འགྲོ་ཡག་གི་གྲུ་གཟིངས་དེ་ཚོ་ཡིན་ན་ཁོ་རང་ཚོ་གི་གཏོང་ཡག་ལས་ཨ་ནི་ཅིག་སྒོ་ཕྱེ་ཡོད་ཟེར་ཡ་ཅིག་ཡོད་རེད་པ། ད་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་ཟེར་གི་རེད་པ། དེ་འདྲ་ཅིག་རེད། དེ་ཆ་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་ཨི་རན་གི་བཤད་སྲོལ་བྱས་པ་ཡིན་ན་ད་ལྟ་ཁོ་རང་ཚོ་གི་ཆུ་ལམ་དེ་ཨ་ནི་ཅིག་ད་དམག་འཁྲུག་དང་མ་འབྲེལ་བའི་གི་རྒྱལ་ཁབ་གཞན་པ་དེ་ཚོ་ཚོང་ལམ་སྒོ་ཕྱེ་ཡོད་པ་དེ་ཚོ་ལ་དྲག་རྒོལ་མི་བྱེད་རྒྱུ་ཉེན་ཁ་མེད་ཚུལ། ཡིན་པ་ཡིན་ནའི་ད་ཨ་རི་གཙོས་པའི་གི་དེ་བཞིན་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་ཡིན་ན་ནི་རྩ་བ་ཉིད་ནས་མི་གཏོང་རྒྱུ་འདི་མུ་མཐུད་ནས་དགག་རྒྱུ་ཡིན་པའི་གི་དེ་འདྲ་གི་གནས་ཚུལ་བཤད་དེ་ཆ་དེ་ཡིན་ཙང་མ་ད་དེ་ལ་ལྟ་བ་ཡིན་ན་ཨ་ནི་ཅིག་ཌོ་ནལ་ཁྲོམ་ཕ་གི་ཉེན་བརྡ་གཏོང་བ་འདི་ལ་ཨ་ནི་ཅིག་ཨི་རན་གི་ཁས་ལེན་མེད་པ་མ་ཟད་པའི་གི་ཨ་ནི་ཚུར་ལས་ད་སྐྱོན་བརྗོད་དང་ཨ་ནི་ཅིག་དགག་ལན་ཆེན་པོ་སྤྲད་ཡོད་པའི་གི་གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་འདུག་དེ་ནས་དེ་དང་འབྲེལ་བའི་གི་ད་དོན་ངོ་མ་ཨ་ནི་ཅིག་ཨི་རན་གི་དེ་སྒོ་མ་ཕྱེ་བ་ཅིག་ཨ་རི་གི་ཉེན་བརྡ་བཏང་བ་ནང་བཞིན་མུ་མཐུད་ནས་སྒོ་རྒྱག་པ་ཡིན་ན་དེ་ནི་ཨ་རི་གི་ད་ཌོ་ནལ་ཁྲོམ་ཕ་ཁ་དན་ཚིག་ལ་གནས་པ་ཡིན་ན་ཁོ་ཆུ་ཚོད་48་ཀྱི་ནང་ལོགས་ཏག་ཏག་ལ་སྒོ་མ་ཕྱེ་བ་ཡིན་ན་ཁོ་དྲག་རྒོལ་བྱེད་གི་ཡིན་ཟེར་སྤྱི་ཚོགས་དྲ་རྒྱ་ཐོག་ལ་བཀོད་ཡ་མི་འདུག་དེ་ཡིན་ཙང་མ་ད་ཆབ་སྲིད་དེ་འདྲ་དྲག་རྒོལ་བྱས་པ་ཡིན་ན་ད་དེའི་གི་ཨ་ནི་གནད་དོན་དེ་ག་འདྲ་ཅིག་ཆགས་ཡོད་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་གནད་དོན་དེ་ག་རེ་ཆགས་ཡོད་རེད་ཟེར་ཙང་མ་ཐོག་དང་པོ་ནས་ཉེན་བརྡ་དེ་འདྲ་གཏོང་རྒྱུ་གི་ཐོག་ནས་བལྟས་པ་ཡིན་ན་ཁོ་རང་ཚོ་གི་དམག་འཁྲུག་དེ་རང་བཞིན་གྱི་རྒྱ་སྐྱེད་ཇེ་ཆེར་འགྲོ་བ་དེ་གསལ་པོ་མཚོན་ཐུབ་པ་གཅིག་བྱས། གཉིས་པ་དེ་ད་གལ་སྲིད་སྒོ་མ་ཕྱེ་བ་ཅིག་ཕ་ནང་ལ་དྲག་རྒོལ་བྱས་པ་ཡིན་ན་ད་དེའི་གི་མཇུག་འབྲས་ག་རེ་ཅིག་ཡོང་གི་རེད་ཟེར་ཡ་ཅིག་ཡོད་རེད་པ། ད་དེའི་གི་ཤུགས་ཐོག་ནས་བཤད་ཡོང་དུས་ཨི་རན་གི་ཐོག་ལ་བཤད་ན་ཧ་ལས་པ་གི་གྱོང་གུད་ཆེན་པོ་ཅིག་ད་དེ་ཚོ་གཏོར་རྒོལ་གཏོང་ཟེར་ན་ཡོད་ཡོད་པ་ཅིག་ ད་དེ་ཨི་རན་གཅིག་པོ་ཙམ་མ་ཟད་པའི་གི་ད་འཛམ་གླིང་གི་སྤྱི་ཡོངས་ཀྱི་ད་ནུས་ཤུགས་དང་འབྲེལ་བའི་གི་དེ་གི་ད་བརྡབ་གསིག་ག་ཚོད་ཟེར་གྱི་ཡོད་པ། ད་ལྟ་ཡིན་ན་ད་བརྡབ་གསིག་ཧ་ལས་པ་གི་ཆེན་པོ་བཟོ་བཞིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་ཀྱི་འདུག་སྣུམ་དང་སོལ་རླངས་དང་དེ་འདྲ་གི་ཐོག་ནས། དེ་ཡིན་ཙང་པ་ད་དེ་འདྲ་གི་ཐོག་ལ་ཨ་ནི་ཀྱི་དྲག་རྒོལ་བྱས་པ་ཡིན་ན་ཤར་དུ་དེ་འདྲ་གི་རིགས་དེ་བརྡབ་གསིག་ཇེ་ཆེ་འཛམ་བུ་གླིང་སྤྱི་ཡོངས་ལ་ད་ནུས་ཤུགས་ཀྱི་དམིགས་བསལ་གྱི་ཉམས་ཉེན་ཆེན་པོ་ཅིག་ཟེར་ཡ་གྱུར་བ། ད་དེ་འདྲ་ཡོང་རྒྱུར་ཕལ་ཆེར་གྱི་ཧ་ལས་པ་གི་ཉེན་ཁ་ཆེན་པོ་ཅིག་རང་བཞིན་གྱི་ཆགས་བསྡད་པ་ཟེར་གྱི་རེད་བ། གང་ལྟར་དེ་འདྲ་ཅིག་རེད་བསྡད་པ། རྒྱུ་མཚན་དང་པོ་དེ་ཆི་རེད་ཟེར་ཙམ་པ་ཨི་རན་རྒྱལ་ཁབ་རང་ཉིད་ལ་ཆ་མཚོན་པ་ཡིན་ན་འཛམ་གླིང་ནང་ལོགས་ནས་སྣུམ་གྱི་ད་ཆི་ཟེར་གྱི་རེད་གསོག་འཇོག་ཉར་མཁན་རི་ཛར་བྷི་ལབ་འདུག་ད་དེ་འདྲ་གི་རིགས་ཡིན་ན་འཛམ་གླིང་ནང་ལོགས་ནས་ཆེས་ཆེ་ཤོས་གསུམ་པ་ཅིག་བརྩི་བསྡད་པའི་གི་དེ་འདྲ་གི་གནས་ཚུལ་མི་འདུག་བརྒྱ་ཆ་ནས་བཤད་པ་ནི་བརྒྱ་ཆ་12་ཙམ་ཡོད་པའི་གི་དེ་འདྲ་གི་བཤད་བསྡད་ཀྱི་འདུག་བ། གཉིས་པ་དེ་ག་རེ་རེད་ཟེར་ཙམ་པ་འཛམ་གླིང་ནང་ལོགས་སྣུམ་ཐོན་སྐྱེད་བྱེད་མཁན་གྱི་ཐོག་ནས་བཤད་པ་ཡིན་ན་ཨི་རན་དེ་ཆེ་ཤོས་དགུ་པ་བརྒྱ་ཆ་ཁ་ནས་བརྒྱ་ཆ་4་ཙམ་ཅིག་བཤད་བསྡད་ཀྱི་མི་འདུག་དེ་འདྲ་ཅིག་རེད། ད་དེ་མ་ཡིན་པ་གི་ཧོར་མུ་ཛི་ལབ་ཡ་འདི་ཡི་མུ་མཐུད་ནས་བཀག་རྒྱུ་དང་འདི་སྟངས་འཛིན་གྱི་ཨི་རན་གྱི་བཤད་སོང་བ་ཡིན་ན་ད་ཁོ་རང་ཚོ་གི་བཤད་པ་ནང་བཞིན་ཨ་མི་རི་ཀ་མ་གཏོགས་ཨ་མི་རི་ཀ་དང་མཐུན་ཕྱོགས་རྒྱལ་ཁབ་དེ་ཚོ་མ་གཏོགས་རྒྱལ་ཁབ་གཞན་པ་དེ་ཚོ་གཏོང་གི་ཡིན་ཟེར། ཡིན་པ་ཡིན་ནའི་ཨི་རན་གྱི་ཡིན་པ་ཡིན་ནའི་ད་ཨ་མི་རི་ཀ་གི་ཨི་རན་གྱི་ཐོག་ལ་དངོས་སུ་ནུས་ཤུགས་ཀྱི་ལྟེ་གནས་དེ་ཚོ་ལ་དྲག་རྒོལ་བྱས་པ་ཡིན་ན་དེ་ནི་ཨི་རན་གྱི་རྒྱལ་ཁབ་གཞན་པ་དེ་ཚོ་སྣུམ་གཏོང་གི་རེད་དང་མ་རེད་ཟེར་ཡོང་དུས་ཙམ་པ་མི་གཏོང་རྒྱུ་ལ་ཉེན་ཁ་ཆེ་བ་ཅིག་རང་བཞིན་གྱིས་ཆགས་བསྡད་ཀྱི་ཡོད་རེད་བ། ད་ལྟ་ཁོང་ཚོ་ལྷག་བཞིན་པ་གཙོ་བོ་དེ་ལག་ཆ་འདྲ་མ་སོང་ན་འདི་ཆགས་བསྡད་ཡོད་རེད་བ། ཧོར་མུ་ཛི་ལབ་ཡ་འདི། འདི་ད་ཨ་མི་རི་ཀ་ཙམ་མ་རེད། འཛམ་བུ་གླིང་སྤྱི་ཡོངས་ལ་རང་བཞིན་གྱི་གནད་འགག་ཆགས་ཡོང་དུས་འདི་ཁོ་རང་ཚོ་གི་སྟངས་འཛིན་ངན་པ་ཅིག་བྱས་སོང་བ་ཡིན་ན་འདི་གི་འཛམ་བུ་གླིང་སྤྱི་ཡོངས་ལ་འགུལ་སྐྱོད་གཏོང་ཐུབ་ཡ་གི་ཁོ་རང་ཚོ་ལག་ཆ་ཅིག་ཡོད་བསྡད་པ་རེད། དེ་ཡིན་ཙམ་པ་ད་དེའི་ཨི་རན་གྱི་ཨ་ནི་ཅིག་སྒོ་བརྒྱབ་སྲིད་པ་རེད། དེ་སྒོ་བརྒྱབ་སོང་བ་ཡིན་ན་འཛམ་བུ་གླིང་སྤྱི་ཡོངས་ལ་ཉེན་ཁ་གང་འདྲ་ཡོང་གི་རེད། དཔེ་འདྲ་ཆ་བཞག་ན་འཛམ་བུ་གླིང་སྤྱི་ཡོངས་ནས་ཉི་མ་རེ་རེ་འགྲོ་རེ་ཉི་མ་རེ་རེ་ནང་ལོགས་ལ་ཨ་ནི་ཅིག་འཛམ་བུ་གླིང་གི་ནུས་ཤུགས་སྣུམ་དང་སོལ་རླངས་དེ་འདྲ་ཕར་ཚུར་གྲུ་གཟིངས་ཀྱི་ཐོག་ནས་ད་ལྟ་ཧོར་མུ་ཛི་ལབ་ཡ་འདི་བརྒྱུད་ནས་བརྒྱ་ཆ་ཁྱོན་ནས་འཛམ་བུ་གླིང་སྤྱི་ཡོངས་ཀྱི་བརྒྱ་ཆ་20་ཐམ་པ་དེ་ནང་འགྲོ་གི་ཡོད་པ་བཤད་བསྡད་ཀྱི་འདུག་བ། ད་ཉི་མ་རེ་རེ་ནང་བཤད་ཀྱི་ཡོད། ད་ལོ་གཅིག་བཤད་ཀྱི་ཡོད་མ་རེད། ཟླ་བ་གཅིག་ནང་བཤད་ཀྱི་མི་འདུག་བ། ཉི་མ་རེ་རེ་ནང་དེ་ཚོ་ཕར་ཚུར་འགྲོ་གི་ཡོད་པ་བཤད་བསྡད་ཀྱི་ཡོད་རེད། དེ་གི་རྒྱུ་མཚན་དེ་ནི་ཉི་མ་རེ་རེ་ནང་ད་ལྟ་ཁོང་ཚོ་བར་དམག་འཁྲུག་བྱུང་ནས་ལྷག་པར་དུ་ཧོར་མུ་ཛི་ནང་གནད་དོན་ལྷག་ནས་བཟུང་འཛམ་བུ་གླིང་སྤྱི་ཡོངས་ནས་ནུས་ཤུགས་ཀྱི་བརྡབ་གསིག་ཆེན་པོ་བཟོ་རྒྱུ་རྒྱུ་མཚན་དེ་རེད་བ། དེ་ཡིན་ཙམ་པ་ད་དེ་འདྲ་ཅིག་བྱས་སོང་བ་ཡིན་ན་ནི་ཨི་རན་གྱི་ད་ཅིག་བཀག་རྒྱུ་ཡིན་པ་དེ་ངེས་ཅན་འདྲ་ཅིག་དེ་བཀག་སོང་བ་ནི་དེ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ད་བརྡབ་གསིག་ག་ཚོད་ཚད་ཅིག་བཟོ་གི་འདུག་དེ་ཡིན་ཙམ་པ་ད་དེའི་ཚད་ཀྱི་གནད་འགག་ཆེན་པོ་ཅིག་རང་བཞིན་གྱིས་ཆགས་བསྡད་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་གཉིས་པ་དེ་ག་རེ་རེད་ཟེར་ཙམ་པ་ད་དེའི་ཨི་རན་ཙམ་མ་ཟད་པའི་གི་ད་དེ་ནི་འཛམ་བུ་གླིང་གི་སྣུམ་དང་སོལ་རླངས་ཀྱི་རིགས་འབྱུང་ཁུངས་མང་པོ་ཡོད་ས་ཅིག་དེ་ཡིན་ན་ནུབ་ཨེ་ཤེ་ཡ་གི་རྒྱལ་ཁབ་མངའ་ཁུལ་ད་སོ་ཏི་ཨ་ར་བི་ཡ་འདྲ་དང་ཁ་ཐར་རྒྱལ་ཁབ་འདྲ་དང་ཨི་རག་གི་དང་དེ་ནས་ད་དེ་འདྲ་གི་རིགས་མང་པོ་ཡོད་ལེ་མ་རེད། UAE ལབ་ཡ། ད་དེ་ཚོ་ནང་ལོགས་ནས་ཧ་ལས་པ་གི་ཐོན་ཁུངས་ཆེན་པོ་ཅིག་རེད་ནས་དུས་འདི་ཚོ་གི་འགྲོ་ལམ་ཡོད་ས་མེད་ས་དེ་ག་ན་བརྒྱུད་དགོས་ཟེར་ན་གཙོ་བོ་ཆུ་གི་ཐོག་ནས་ཡིན་ན་ཧོར་མུ་ཛི་ལབ་ཡ་འདི་མ་བརྒྱུད་རང་བརྒྱུད་ཆགས་འགྲོ་ཡོད་ར། དེ་ཚོ་ཚང་མ་ག་ན་ཡོད་ཟེར་ཙང་ Persian Gulf ལབ་ཡ་འདི་གི་མཚོ་ཁུལ་ཡོད་བསྡད་པ་ཤེས་བསྡད་ཡོད་མེད་རེད། དེ་ཡིན་ཙམ་པ་ཧོར་མུ་ཛི་ལབ་ཡ་དེ་བཀག་རྒྱུ་དེ་ཨི་རན་ཙམ་མ་ཟད་པའི་གི་དེ་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་ཧ་ཅང་གི་གནད་འགག་ཆེ་བའི་གི་སྣུམ་གྱི་ཐོན་ཁུངས་ཟེར་ན་མི་འདུག་དེ་ཚོ་རང་བཞིན་གྱིས་བཀག་འགྲོ་གི་འདུག་བ། དེ་ཡིན་ཙམ་པ་ད་དེའི་གི་ནི་གི་འཛམ་བུ་གླིང་སྤྱི་ཡོངས་ལ་ད་སྔར་བྱུང་མ་མྱོང་བ་གི་ནུས་ཤུགས་ཀྱི་ཉམས་ཉེན་ཆེན་མོ་ཟེར་ཡ་ཅིག་རོ། Energy crisis ལབ་ཡ། ད་དེ་འདྲ་ཅིག་ཡོང་རྒྱུ་ལ་དཔེ་མི་སྲིད་ཀྱི་ཉེན་ཁ་ཆེན་པོ། ད་དེ་འདྲ་བྱུང་བ་ཡིན་ན་རིམ་གྱིས་གོང་འཕར་རྒྱུ་དེ་འདྲ་གི་མ་འདང་རྒྱུ་དེ་ནི་རིམ་གྱིས་མུ་གེ་ཤི་རྒྱུ་དང་ད་དེ་འདྲ་གི་གནད་དོན་རིམ་གྱིས་གཅིག་ལ་གཅིག་འབྲེལ་གྱི་ཐོག་ནས་ཡོང་རྒྱུ་ཟེར་ཡ་དེ་བཤད་མི་དགོས་རྒྱུ་གི་འཛམ་གླིང་གི་ལོ་རྒྱུས་ནང་ལ་བལྟ་བ་ཡིན་ན་ད་དེ་འདྲ་གི་གནས་ཚུལ་མང་པོ་ཡོད་དེ་ལས་མི་རེད། དེ་ཡིན་ཙམ་པ་ད་དེ་འདྲ་གི་ཉེན་ཁ་ཧ་ཅང་གི་ཆེ་བའི་གི་ད་ལྟ་གི་གནད་དོན་འདི་འདྲ་ཅིག་ཡོད་བཞིན་པ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་ཙམ་པ་གནད་དོན་དེ་དང་འབྲེལ་རྒྱལ་གཞུང་གནས་ཚུལ་སོགས་ང་ཚོ་ཉག་ཐག་དང་ཡར་ལོག་ཤོང་རྒྱུ་དང་གནས་གསར་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོད་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།